ལྟ་མིན་ན་རྒྱལ་བའི་བསྟན་པ་ལ། རེ་ཞིག་ངལ་གསོ་བྱས་ན་གནོད་པ་ཆུང་། དེ་ལྟར་བྱམས་པ་ཐོགས་མེད་ཀྱིས། གཞུང་གི་ཕྱག་ནས་སྒྲུབ་པའི་ཚེ། བཤད་པ་འདི་ཡང་རྒྱལ་བ་ཡི། བསྟན་པ་རིང་དུ་གནས་ཕྱིར་རོ། ཞེས་གསུངས། རྗེ་ཉིད་ཀྱི་རང་ལུགས་རི་བོ་དགེ་ལྡན་པའི་སྐབས་སུ་འདི་ནི་སྒོམ་པའི་སྒོ་ནས་གཞན་ལས་ཁྱད་པར་དུ་འཕགས་ཚུལ་གྱི་གནད་གལ་ཆེ་བ་རྣམས་ནི་རང་ལ་བློ་གྲོས་ཀྱི་མིག་ཡོད་ན་གསུང་འདི་རྣམས་ཀྱི་སྟེང་ནས་ཀྱང་ཤེས་པར་ཡོད་དོ། དེ་བཞིན་དུ་ཐུབ་བསྟན་སྤྱི་དོར་ལས་ཀྱང་། དཔལ་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་དོན་དཔལ་ལྡན་ཟླ་བ་གྲགས་པའི་འགྲེལ་བ་ཇི་ལྟ་བ་བཞིན་དུ་རང་བཞིན་གྱིས་གྲུབ་པ་ཐ་སྙད་དུ་ཡང་ཁེགས་ཀྱང་། ད་ལས་འབྲས་ལ་སོགས་པའི་ཞབས་ཕྱི་ཐམས་ཅད་གཞན་ངོ་ཙམ་ལ་སྐྱེལ་མི་དགོས་པར་རང་ལུགས་ལ་ཚད་གྲུབ་ཏུ་ཁས་བླངས་པས་ཆོག་པའི་རྟེན་འབྲེལ་དང་སྟོང་ཉིད་ཟུང་འཇུག་དྲི་མ་མེད་པའི་རིགས་པས་ལེགས་པར་ཕེབས་པའི་ལྟ་བ་ལས་གཞན་པ། མཁས་རྨོངས་ལྟ་བུ་གང་གིས་བཞག་པའི་ལྟ་བ་ཡིན་ཀྱང་ལྟ་བ་ནོར། མདོའི་དོན་བྱམས་ཆོས་དང་ས་སྡེ་དང་དབུ་མ་སྒོམ་རིམ་སོགས་ཀྱིས་རྒྱས་པར་བཀྲལ་བ་ལྟར་ཞི་ལྷག་སོ་སོའི་ཚོགས་བསྟེན་པ་དང་དམིགས་རྟེན་གྱི་ཁྱད་པར། དཔྱད་སྒོམ་དང་འཇོག་སྒོམ་གྱི་རྣམ་དབྱེ། སེམས་ངེས་པའི་ཐབས་དགུ་དང་སྤོང་བའི་འདུ་བྱེད་བརྒྱད་དང་ལྡན་པར་བྱས་ནས་བསྒོམས་པས་ཞི་གནས་དང་ལྷག་མཐོང་རྗེས་མཐུན་པ་གྲུབ་པའི་ཚུལ། དེ་ནས་ཞི་ལྷག་ལྟ་བུ་ཚང་བ་ཐོག་མར་ལྟ་བུ་གྲུབ་པའི་ཚུལ། ད་དེ་དག་གི་སང་ཉིན་ན་གོ་རིམ། དེ་ནས་ལྟ་བུ་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་མཚན་ཉིད་ཚང་བར་འགྱུར་བའི་ལྟ་བུའི་ཚུལ། དེ་དག་གི་ཐོག་མཐའ་བར་གསུམ་དུ་མྱོང་བ་ཇི་ལྟར་སྐྱེ་བའི་ཚུལ། ལུས་སེམས་ལ་འབྱུང་བའི་རྟགས་ཀྱི་ཁྱད་པར། བྱིང་རྨུགས་གཉིས་ཀྱི་ངོས་འཛིན་དང་ཁྱད་པར། འཕྲོ་རྒོད་གཉིས་ཀྱི་ངོས་འཛིན་དང་ཁྱད་པར། དེ་དག་གཉེན་པོ་གང་གིས་ཇི་ལྟར་སེལ་ཚུལ། དྲན་ཤེས་བཞིན་གཉིས་ཀྱི་ངོས་འཛིན་དང་ཁྱད་པར། དེ་གཉིས། ད་དེ་ནས་སངས་རྒྱས་ན་སྐབས་གང་དུ་ཚུལ་ཇི་ལྟར་བསྟེན་ཚུལ་སོགས་མཐའ་དག་པར་ཤིང་རྟ་ཆེན་པོ་དེ་དག་གི་དགོངས་པ་ཇི་ལྟ་བ་བཞིན་ཕྱིན་ཅི་མ་ལོག་པར་ཤེས་ནས་གཏན་ལ་འབེབས་པ་ཞིག་མེད་པའི་ཐོས་བསམ་པ་དག་གི་ཞི་ལྷག་གི་ལྟ་བུའི་བཤད་པ་དང་། ཟིན་ཐུན་པ་དག་གིས་ད་དེ་ནས་མན་ངག་ཟབ་ཟབ་མོར་མིང་བཏགས་པའི་ཏིང་ངེ་འཛིན་འདུལ་བའི་རྣམ་གཞག་ད་དེ་ནས་ཇི་ཙམ་ཞིག་ལྟ་བུ་བྱས་ཀྱང་ཕལ་ཆེར་ནོར་བ་ལས་མ་འདས་ཞེས་གསུངས་པ་བཞིན་ཡིན་ཞིང་། ད་གོལ་བའི་མཐའ་འགོག་ཚུལ་དུ་མ་ཞིག་གོང་དུ་ལྟ་བ་སྒོམ་ཚུལ་ལ་དོགས་པ་གཅོད་པའི་སྐབས་སུའང་བཤད་ཟིན་ཏོ། ད་དེ་དག་གི་སྙིང་པོ་བསྡུས་ཏེ་གོ་བདེ་བར་བཤད་ན། ཀུན་མཁྱེན་བླ་མའི་གཞུང་གི་དགོས་འདོད་ཆོས་འབྱུང་ལས། སྒོམ་པའི་སྒོ་ནས་ཀྱང་ཁྱད་པར་དུ་འཕགས་ཏེ། བོད་ཀྱི་ས་མཐུན་པ་རྣམས་ཞི་གནས་གསར་དུ་སྒྲུབ་པའི་ཚེ་གནས་ཆ་གཙོ་བོར་བྱས་ཏེ་ཤེས་པ་འཕང་ལེགས་པར་བསྟོད་དེ་བསྒྲུབས་ནས་མི་རྟོག་པར་འཇོག་པ་དོར་ནས་རིག་པའི་བཟང་ཀྱང་སྨད། ལེགས་པར་བསྒྲུབས་པའང་སློབ་པས། སློབ་ལྟ་བུ་རབ་ལ་སྒོམ་ལྟ་བུ་རབ་ཅེས་སྨྲ་བ་ནི་བྱིང་བ་དང་སྒོམ་པ་གཉིས་ཀྱི་ཁྱད་པར་མ་ཕྱེད་པས། ད་ལྟ་དམན་ལ། ཡང་ལྟ་བུའི་རྗེ་བདག་ཉིད་ཆེན་པོས་འཕགས་པ་ཐོགས་མེད་ལྟ་བུའི་སྐུ་མཆེད་ཀྱི་གཞུང་གི་རྗེས་སུ་འབྲངས་ཏེ་ཏིང་ངེ་འཛིན་གསར་དུ་སྒྲུབ་པའི་ཚེ། གནས་ཆ་ལྟ་བུ་ཙམ་གྱིས་མི་ཆོག་པར་གསལ་ཆའི་ངར་དང་ལྡན་པ་དགོས་ལ། དེ་ཡང་ལྟ་བུའི་སེམས་ནུས་པ་དགུ་སྟོབས་དྲུག་ཡེ་ཤེས་བཞིའི་སྒོ་ནས་ཏིང་ངེ་འཛིན་གསར་དུ་སྒྲུབ་ཚུལ་དང་དྲན་པ་དང་ཤེས་བཞིན་གྱི་བོགས་འདོན་ཚུལ་དང་བྱིང་རྒོད་ཕྲ་རགས་ཀྱི་ངོས་འཛིན། ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་སྒྲུབ་ཚུལ་སོགས་རྒྱལ་བའི་དགོངས་པ་བཞིན་ལེགས་པར་གཏན་ལ་ཕབ་པས་ལྷག་པ་ཏིང་ངེ་འཛིན་གྱི་ཡོན་ཏན་ཁྱད་པར་དུ་འཕགས་པ་དང་ལྡན་པས་སོ། ད་རྒྱུ་མཚན་དེས་ད་ལྟ་རྗེ་རིན་པོ་ཆེ་གསུངས་རྒྱུ་ན། ད་ལྟ་སྒོམ་སྤྱོད་གསུམ་གྱི་ནང་གི་སྒོམ་འདི་ད་བོད་སྔ་རབས་པའི་གསུངས་རྒྱུ་ན་སྒོམ་ལས་ཆེས་ཁྱད་པར་དུ་འཕགས་པ་རེད་གསུང་གོ་གི་ཞེས་གསུངས་པ་ལྟར། ཁ་ཅིག་སྒོམ་ལྟར་སྣང་དེ་འདྲ་ལ་བརྟེན་ནས་ལྷ་སྐུ་སོགས་ཀྱི་ཉམས་སྣང་ཅི་རིགས་འཆར་བ་དང་། ད་འབྱུང་འགྱུར་སོགས་ཕྲན་ཚེགས་ལྟ་བུ་ཞིག་མངོན་ཤེས་ཆ་འདྲ་ཙམ་འཆར་བ་དང་། དེ་ནས་རྫས་སྔགས་སམ་མི་མ་ཡིན་འགའ་ཞིག་བསྟེན་པའི་ནུས་པའི་གྲུབ་རྟགས་ཕྲ་མོ་ཙམ་སྟོན་པ་དང་། ཏིང་ངེ་འཛིན་གྱི་ངང་དུ་ཉིན་ཞག་དུ་མ་འབྱུང་ཞིང་། ད་རླུང་གི་ལྟ་བུའི་ནུས་པས་རུས་རྐྱང་ཐུབ་པ་སོགས་ནུས་པ་ལྟར་སྣང་གིས་ཡིད་ཚིམ་སྟེ། དམ་པའི་ཡིད་ལྷག་པ་ཏིང་ངེ་འཛིན་གྱིས་ལྷ་བའི་ལྟ་བུའི་གསུང་རྒྱུ་རྣམས་མཆོག་ཏུ་བརྩི་བ་དང་། ནགས་ཀྱི་ལམ་མཐོན་པོར་ལྟ་བུ་ལོན་པ་སོགས་ནི་ཆོས་ཀྱི་གནད་མ་གོ་བ་ཡིན་ཏེ་སྒྲ་བསྒྱུར་མ་རེད། ཉམས་རྨི་ལམ་དང་འདྲ་བའི་འཁྲུལ་སྣང་འདི། བསམ་བློ་བྱིས་པ་དང་འདྲ་བའི་སྒོམ་ཆེན་ལྷས་གསུངས་པ་བཞིན། ཉམས་སྣང་ཙམ་དུ་ལྷ་སྐུ་སོགས་ཤར་བ་ལ་ཡིད་བརྟན་མེད་པར་མ་ཟད་བསླུ་བྲིད་ཀྱང་མང་བས། དེ་འདྲ་ལ་ནང་སེམས་རིག་པའི་སྒོ་ནས། ད་དེ་ནས་སོང་ཀྱང་རྟགས་བསྡུས་པར་ཡིག་ཆུང་21ལས་གསུངས་ལ། ལྷའི་ཉམས་སྣང་འཁྲུལ་མེད་ཡིན་ཀྱང་། བྱམས་སྙིང་རྗེ་སོགས་ཀྱི་གྲོགས་དང་མི་ལྡན་ན་མྱོང་མེད་ཚུལ་བཀའ་གདམས་གླེགས་བམ་ལྟར་ཡིན་ཞིང་། ད་དེར་མ་ཟད་ལྷའི་ང་རྒྱལ་བརྟན་རུང་། ལས་འབྲས་ལྟ་བུའི་ཁྱད་དུ་བསད་པའི་དམྱལ་བར་ལྟ་བུ་ལྷུང་བ། ད་རྩ་ནག་ཆེའི་དགེ་སློང་ལྟ་བུར་ད་འཇམ་དཔལ་རྩ་རྒྱུད་ལས་གསུངས་སོ། ད་མངོན་ཤེས་རྫུ་འཕྲུལ་ཕྲ་མོ་ལ་ཡང་མྱོང་མེད་དེ། སྔོན་ར་རྫི་ཞིག་ནག་ཕྱོགས་ཀྱི་ཀླུ་སྐར་རྒྱལ་བྱ་བས་བྱིན་གྱིས་བརླབས་ཏེ་ནམ་མཁར་ལྟ་བུ་འཕགས་ནས། ད་ལྟ་བུའི་ཆོས་བསྟན་ཏེ་སྐྱེ་བོ་རྣམས་བསླུས་པ་ན། ལོ་ཆེན་རིན་བཟང་ལྟ་བུ་ཕེབས་ནས་གཟིགས་པ་ཙམ་གྱིས་ས་ལ་ལྷུང་ཞིང་ཆ་ལུགས་སྔར་བཞིན་དུ་གྱུར་པ་དང་། སྟོན་པ་ལྟ་བུ་ཏཱ་རེ་ཀ་བྱ་བས་ཇོ་བོའི་མདུན་དུ་འབྱུང་འགྱུར་འགའ་ཞིག་ཐོགས་པ་མེད་པར་ཞལ་ཅན་ལྟ་བུ་ཡོད་པའི་ཚེ། གྲོགས་བྱེད་ཀྱི་མི་མ་ཡིན་བསྐྲད་པས་ཅི་ཡང་སྨྲ་རྒྱུ་མེད་པར་སོང་བ་ལྟ་བུ་ཤིན་ཏུ་མང་ངོ་། དེས་ན་གཟུགས་བརྙན་གསལ་བའི་མེ་ལོང་ལས། རྒྱལ་དང་རྒྱལ་སྲས་ཚད་ལྡན་མཁས་པའི་གཞུང་། ཀུན་གྱིས་བཤད་པའི་ཏིང་འཛིན་སྒྲུབ་ཚུལ་ཅན། མིང་ཙམ་མ་ཐོས་བླུན་པོའི་ལོག་ཆོས་ལ། འབད་ནས་བསྒོམ་པ་བསམ་གཏན་གཟུགས་བརྙན་ཡིན། གཉིས་པ་ལྔ་སྤོང་འདུ་བྱེད་ཡན་ལག་བརྒྱད། ལེགས་པར་བསྟན་པའི་ཚུལ་ལ་མི་མཁས་པར། ཧར་སྒོམ་བྱིང་བ་སྟོང་། ད་དེ་ནས་ལྟ་བུ་རྟོག་མེད་ལ། སྒོམ་དུ་འཁྲུལ་བ་ཞི་གནས་གཟུགས་བརྙན་ཡིན། བདག་འཛིན་ཉོན་མོངས་ཆ་ཙམ་མ་བྲལ་ཡང་། ལུས་ཀྱི་འབྱུང་བ་ཅུང་ཟད་སྙོམས་པ་དང་། མཉམ་གནས་མི་ཤེས་འཁྲུལ་བའི་བན་བོན་གྱིས། བླུན་པོའི་མགོ་སྐོར་གྲུབ་རྟགས་ལྟ་བུ་གཟུགས་བརྙན་ཡིན་ཞེས་གསུངས་ལ། ད་དེ་འདྲ་བའི་རྣམ་རྟོག་སྒྲུབ་པ་ལ་ཕན་རྒྱུ་ཅི་ཡང་མེད་པའི་རྒྱུ་མཚན་གྱིས་ཚད་མ་རྣམ་འགྲེལ་ལས། གལ་ཏེ་རང་མཐོང་ཚད་ཡིན་ན། ཚུར་ཤོག་བྱ་རྒོད་བསྟེན་པར་གྱིས་ཞེས་གསུངས་ཏེ། ད་བཟའ་བཏུང་ལྟ་བུ་རྐང་གཉིས་དང་། ད་ཧ་ནུ་ཅུང་ཟད་ཤེས་པའི་མངོན་ཤེས་ལྟ་བུའི་སང་ཉིན་ན་ཕྲན་ཚེགས་དུད་འགྲོ་མང་ལ་ཡང་ཡོད། རྩྭ་བ་ལྟ་བུ་སིལ་བའི་ར་ལུག་གིས་ཀྱང་རྡོ་ལ་རྨིག་རྗེས་ལྟ་བུ་འཇོག་ཐུབ། ཞི་བའི་ལྟ་བུ་རླུང་ཐུན་གཅིག་གིས་ཟླ་བ་དྲུག་རེ་ཙམ་ལྟ་བུ་མཚོན་ཞིང་། སྟག་གཟིག་གིས་ཐིག་ལེ་ཉིན་ཞག་ཏུ་ལྟ་བུ་འཛིན་ཐུབ་པ་ལྟ་བུ་སྣ་ཚོགས་ཡོད་ལ། དེ་དག་ལྟ་བུ་ལས་བརྒྱ་འགྱུར་གྱིས་ལྷག་པ་ཕྱི་རོལ་པ་ལ་ལྟ་བུ་ཡོད་པས། དེ་རྣམས་ཀྱིས་རྣམ་གྲོལ་སྒྲུབ་པ་རྣམས་ལ། སྒྲུབ་པ་པོ་རྣམས་ལ་ཉེ་བར་མཁོ་བའི་སྒོམ་རྣམ་དག་ཏུ་མི་འགྱུར་ཏེ། དམ་པའི་སྙིང་པོའི་ལྷག་པ་ཏིང་ངེ་འཛིན་གྱི་སངས་རྒྱས་རྣམས་ངོ་བོར་གྱུར་པའི་སྒོམ་ནི། གོང་དུ་ཞི་ལྷག་གཉིས་ཀ་ལྟ་བུ་ཚང་བའི་ཚུལ་གྱི་སྐབས་སུ། ད་བཤད་པ་ལྟར་སྲིད་པའི་རྩ་བ་གཅོད་པའི་ལྷག་མཐོང་གི་གཞིར་འགྲོ་བ་ཞིག་དགོས་སོ། ད་གསུམ་པ་སྤྱོད་པའི་ལྟ་བུ་ནི། ད་གསལ་བར་ལྟ་བུ་མཛད་ཚུལ་སྔ་མ་གཉིས་ཀྱི་དོན་འདི་དང་ལྟ་བུ་སྦྲགས་ཏེ་ཟུར་ཙམ་སྨྲས་པ། མདོར་ན་ལྟ་སྒོམ་སྤྱོད་པའམ་རྣམ་དག་ལྷག་པའི་བསླབ་གསུམ་སྲོལ། གཞན་ལས་ཆེས་ཆེར་འཕགས་པ་ཡི། རྒྱུ་ཡི་ཐེག་པ་ཉིན་མོར་བྱས་ལྟ་བུ་ཞེས་གསུངས། ད་རྒྱུའི་ཐེག་པ་དེ་ནི་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཞེས་གསུངས། དེ་ཡང་ནང་པའི་བསྟན་པས་བསྡུས་པའི་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་གསུམ་པོ་དེ་ལ་མདོ་སྡེ་རྣམས་དང་འཕགས་ཡུལ་གྱི་གཞུང་ཕལ་མོ་ཆེར་ལྷག་པའི་བསླབ་པ་གསུམ་གྱི་མིང་གིས་བཏགས་ནས་བསྟན་ལ། བོད་འདིར་ལྟ་བ་སྒོམ་པ་སྤྱོད་པ་གསུམ་དུ་ལྟ་བུའི་སངས་རྒྱས་ན་གྲགས་སོ། དེ་ཡང་གཞན་ཕྱོགས་པ་ཕལ་མོ་ཆེ་ལྟ་སྒོམ་ཁོ་རང་རྣམས་མཐོ་བར་རློམ་ཞིང་སྒྲོག་པ་ལས། སྤྱོད་པའི་ཞིབ་ཏུ་དགེ་ལུགས་ལས་ཁོང་ཚོ་ལྟ་བུ་ལྷག་མི་ཟེར་གྱི། སྤྱོད་པ་དགེ་ལུགས་ཞིབ་ཀྱང་ཁོ་རང་རྣམས་ལ་དེ་འདྲ་མེད་པ་དེ་གསུང་མ་ཐུབ་པ་མིན་གྱི། དེ་འདྲ་ལ་ལྟོས་མ་དགོས་པ་ལྟ་བུ་ཡིན་གྱི་ཁུལ་བྱེད་དོ། མདོ་སྡེ་ལས་ཚུལ་ཁྲིམས་ལ་བརྟེན་ནས་ཏིང་ངེ་འཛིན་དང་དེ་ལས་ཤེས་རབ་སྐྱེ་བའི་བསླབ་པ་གསུམ་གྱི་གོ་རིམ་ངེས་ཅན་དུ་གསུངས་ལ། ཕྱི་མ་གཉིས་དགོངས་འགྲེལ་དང་མདོ་སྡེ་རྒྱན་སོགས་སུ་ ཞི་ལྷག་གི་གོ་རིམ་སོང་བས་ཀྱང་འགྲུབ་བོ། ཏིང་ངེ་འཛིན་གྱི་བསླབ་པ་ལ་ཚུལ་ཁྲིམས་བཞིར་དགོས་པའི་རྒྱུ་མཚན། བསླབ་བཏུས་སུ། ཏིང་ངེ་འཛིན་སྒྲུབ་བྱེད་ཀྱི་གཙོ་བོ་དྲན་ཤེས་ཡིན་ལ། དེ་ལྟ་བུའི་ཚུལ་ཁྲིམས་ཀྱི་མཐུས་འབྱུང་བར་གསུངས་ཏེ། ད་དེ་ནས་སོ་སོར་ཐར་པའི་ལྟ་བུའི་མདོ་ལས། སེམས་ལྟ་ཁབ་ལེན་དཀའ་བ་ལ། མཐུན་པའི་གཟེར་རྣོན་རྒྱལ་བ་ཡིས། ཟབ་ནི་སོ་སོར་ཐར་འདི་ཡིན། ཞེས་སེམས་ཕྱིན་ཅི་ལོག་གི་ཡུལ་ལ་དབང་མེད་དུ་འཇུག་པ་བཙན་ཐབས་སུ་ལོག་པ་ལ་ཚུལ་ཁྲིམས་མཆོག་ཏུ་སངས་རྒྱས་ནས་བསྔགས་པའི་དགོངས་པ། དེར་མ་ཟད་ཉན་ས་དང་སྒོམ་རིམ་ལས་ཕྱག་ལེན་གྱི་ཚོགས་མང་དུ་གསུངས་ཀྱང་། ཚུལ་ཁྲིམས་རྣམ་པར་དག་པ་ལྟ་བུ་གཙོ་བོར་ལྟ་བུ་མཛད་ལ། ཚོགས་ནི་སམ་བྷ་ར་ཞེས་ཡང་དག་པར་འགྲུབ་པའི་ལྟ་བུའི་དོན་ཡིན་པས། སམ་ལྟ་བུ་སོང་རྒྱུ་ན་ཡང་དག་པར། བྷ་ར་ལྟ་བུ་སོང་རྒྱུ་ན་ད་འཛིན་པའམ་ལྟ་བུ་འགྲུབ་པ་ལ་ལྟ་བུ་འཇུག་པས། ད་ལྟ་བུ་སོང་རྒྱུ་ན་དངོས་དོན་ཡིན་པའི་རྒྱུ་དེ་ཡོད་ན་འབྲས་བུ་དེ་ལྟ་བུ་འགྲུབ་ལ། མེད་ན་མི་འགྲུབ་པ་ཡིན་གྱི། རྒྱུ་གཞན་ཞིག་ལ་ཡོད་པར་ཁས་བླངས་ནས་འབྲས་བུ་ཁོ་རང་ལ་ཡོད་པར་སྨྲ་བ་ནི། འབྲས་བུ་རྒྱུ་ལ་མི་འཁྲུལ་བའི་རིགས་ལམ་ལ་གོ་བ་མ་ཆགས་པའི་རྣམ་འགྱུར་ཡིན་ནོ། དེས་ན་དེ་དག་གི་བཤད་ཚུལ་དེས་ཀྱང་བསྟན་པའི་སྙིང་པོ་བསླབ་པ་གསུམ་རྣམ་པར་དག་པའི་ཉམས་ལེན་དགེ་ལུགས་པ་ལ་ཡོད་པར་དོན་གྱིས་ལྟ་བུ་འཕངས་པ་ཡིན། དེ་ཡང་རྗེ་བླ་མ་འབའ་ཞིག་གི་བཀའ་དྲིན་ཡིན་ཏེ། ཚིགས་བཅད་བཤད་པའི་རྟགས་ཀྱི་དགེ་སྦྱོང་གིས། ཐུབ་བསྟན་མང་ཙམ་ལྷག་མར་གྱུར་པས་ཏེ། ཐ་ཚོམ་ལུང་རྟོགས་རྒྱལ་བའི་དམ་ཆོས་ཀུན། ཆོས་ཀྱི་ཉིན་མོར་མཛད། ཅེས་གསུངས་པ་ལྟར་རྗེ་བླ་མ་འཇིག་རྟེན་འདིར་མ་བྱོན་པའི་གོང་དུ། བསྟན་པ་ལྟ་བུ་སངས་རྒྱས་ནི་མིང་གི་ལྷག་མ་ཙམ་དུ་གྱུར་ཏེ། ཐོག་མར་ལྟ་བུ་སྡོམ་པ་འབོགས་པའི་སྐབས། གཏན་འཁེལ་གྱི་ཡོན་ཏན་དང་ལྡན་པ། ད་དེ་ནས་མཁན་པོར་ལྟ་བུ་བྱེད་པ་ལྟ་ཅི་གསུང་གོ། ལྟ་བུའི་ཡོན་ཏན་དང་ལྡན་པ་ལྟ་ཅི། བསྙེན་རྫོགས་ཙམ་ཡང་མ་བསྒྲུབས་པར། རང་གི་བསྙེན་རྫོགས་ཙམ་ཡང་མ་བསྒྲུབས་པར་གཞན་ལ་བསྙེན་རྫོགས་ཀྱི་མཁན་པོ་བྱེད་མཁན་ཡང་ལྟ་བུ་བྱུང་འདུག་གསུང་གོ་གི། རྗེ་རིན་པོ་ཆེ་མ་བྱོན་གོང་དུ་གཞན་གྱི་མཁན་པོ་བྱེད་པ་དང་། ལྟུང་བ་བཤགས་པ་དང་ལྡན་པ་དང་། བྱིན་གྱིས་བརླབ་པར་འོས་པ་སོ་སོར་ཤེས་པར་བྱས་ཏེ། དེའི་ལུས་ལ་མི་སྒྲིབ་པར་བྱེད་ཚུལ་གྱི་གནད་ཅི་ཡང་ལྟ་བུ་སོང་རྒྱུ་ན་མེད་པ་དང་། དེ་ནས་མཚམས་ཀྱི་ནང་དེར་ལུས་སྦྲུལ་དུ་མ་གཏོགས་པའི་དགེ་སློང་མང་པོ་བསྡད་ནས་ལྟ་བུའི་བྱ་བ་བྱེད་ཅིང་། ལུས་སྦྲུལ་དུ་གཏོགས་པ་རྣམས་ཀྱང་ཆ་ལུགས་དང་སྤྱོད་ལམ་ཐ་དད་པ་སོགས་མི་མཐུན་པ་གཉིས་དང་མ་བྲལ་བ་ཁོ་ན་བྱེད་པ་དང་། སྒྲུབ་གཞིས་ཀྱང་ཐོག་མ་ནས་ཆང་དང་། ད་ཕྱི་དྲོའི་ཁ་ཟས་ལྟ་བུ་སྤོང་མི་ཐུབ་སྙམ་པའམ། ཞག་གྲངས་ཁ་ཤས་རེར་སྤོང་རྒྱུའི་རྩིས་བྱེད་པ་སོགས་ད་ལྟ་བུའི་བྲལ་དགོས་པའི་ངེས་པ་ང་དང་ལྟ་བུའི་བྲལ་བར་ང་དང་མ་བྲལ་བར་བྱེད་ལ། བསྡད་དགོས་པའི་ལྟ་བུའི་རྟགས་དང་ཆ་ལུགས་མཉམ་པོ་ཚུན་ཆད་ཙམ་ཡང་ལྟ་བུ་སོང་རྒྱུ་ན་མི་ལྡན་ཞིང་མེད་པར་བསམ་པ་ཙམ་རེ་དང་། ད་ཕོར་བ་ཚུན་ཆད་ལྟ་བུ་ལྷུང་བཟེད་སྟོད་པའི་ཚབ་ཏུ་ཕོར་བ་ལྟ་བུ་སྟོད་པ་སོགས་བྱེད་མཁན་བྱུང་བ་རེད་གསུང་གོ་གི། ཕོར་བ་ཚུན་ཆད་སྟོད་པ། ཆོ་ག་ལྟ་བུ་ཚིག་བཤད་ཀྱང་མ་འཁྲུལ་བ་དགོས་རྒྱུ་ལ། ད་ཆོ་ག་བློ་ནས་འདོན་རྒྱུ་མ་བྱུང་བར་དཔེ་ཐོག་ནས་ལྟ་བུ་སོང་རྒྱུ་ན་ཀློག་པ་སོགས་བྱས་ནས་གཞན་གྱི་མཁན་སློབ་བྱེད་མཁན་ཡང་བྱུང་ཟེར་གསུང་གོ། ཀློག་པ་སོགས་ལག་ལེན་སྐྱོན་ཆགས་པའི་བསྟན་པ་རིན་པོ་ཆེ་རྨང་གཞི་མི་ཚུགས་པར་བྱས་པ། བར་དུ་སོང་ཚུལ་ཡང་ཐོས་བསམ་གྱི་སྐབས་ཚུལ་ཁྲིམས་བག་ཡངས་སུ་གྱིས་ཆོག་ཅེས་ལྟ་བུ་སོང་རྒྱུ་ན་ཡིད་སྲུབ་སྙིང་ལ་ཞུགས་པའི་ཡིད་སྲུབ་ཞེས་པ་བདུད་ཀྱི་སོང་རྒྱུ་ན་མིང་གི་རྣམ་གྲངས་རེད། ལྟ་བུ་སྙིང་ལ་ཞུགས་པའི་ད་བདུད་སྙིང་ལ་ཞུགས་པའི་གཏམ་དེ་མོ་སྒྲོག་གི་བསྡད་ཟེར། ད་ལྟ་བུ་བག་ཡངས་བྱས་ན་ཆོག་ནི་རེད། སྲུང་མ་ཐུབ་ན་བསམ་བསམ་འདོད་འདོད་ཡིན་ན་ཆོག་ནི་རེད་ཟེར་ནས། ད་བདུད་སྙིང་ལ་ཞུགས་པའི་གཏམ་རླུང་ལྟར་གྲགས་སོང་། མི་འགྱུར་གཏོང་བ་ཆ་རུང་སོགས་ཁྱིམ་པ་སུན་འབྱིན་དུ་འགྱུར་བའི་ལས་བག་མེད་དུ་སྤྱོད་པ། ཐ་ན་རབ་བྱུང་གི་ཆ་ལུགས་ཀྱང་ཆེད་དུ་དོར་བའི་ཤན་རིམ་པར་བྱས་ཏེ། རྣམ་འགྱུར་དང་ལྷུང་བཟེད་གསིལ་བྱེད་ལ་སོགས་པའི་མིང་ཙམ་ཡང་ཤེས་པ་སྟོན་པར་གྱུར་ཚུལ་སོགས་ རྣམ་ཐར་དད་པའི་ལྟ་བའི་འཇུག་ངོགས་དང་། ཐུབ་བསྟན་སྤྱི་དོན་རྣམས་སུ་གསལ་བ་བཞིན་ཡིན། རྗེ་བླ་མ་ནི་སྐུ་ཕྲེང་དུ་མར་ཆོས་འདུལ་བའི་བསྟན་པའི་དར་ལུགས་སངས་རྒྱས་ནི་སྲོག་འཛིན་པའི་ཐུགས་སྨོན་གྱི་མཐུ་གྲུབ་པ་ཡིན་ཏེ། བླ་ཆེན་པོར་ལྟ་བུར་གྱུར་པའི་ཚེ། བསྟན་པའི་མེ་རོ་གཞི་ནས་གསོས་ཤིང་། དེ་རྗེས་ཀུན་མཁྱེན་མཚོ་སྣ་བར་འཁྲུངས་པའི་ཚེ། འདུལ་བ་རྒྱ་མཚོའི་དགོངས་དོན་ཉིན་མོ་བཞིན་དུ་གསལ་བར་མཛད། སྐུ་ཚེ་འདི་ལའང་བསྟན་པའི་རྩ་བར་དགོངས་ནས། ད་མག་པ་ཉེ་བར་འཁོར་བཞིན། ད་ཆོས་འདུལ་བའི་ལག་ནས་ཕྲ་ཞིང་ཞིབ་པ་མཐའ་དག་རང་གིས་ཉམས་སུ་བཞེས། ད་དེ་ནས་གདུལ་བྱ་རྣམས་ཀྱང་ཚུལ་དེ་ལ་གཙོ་བོར་བཀོད་པའི་རྣམ་ཐར་གཙང་མ་སྟོན་པ། ད་དེ་ནས་སོང་རྒྱུ་ན། རྣམ་ཐར་གཙང་མ་དང་། སྟོན་པ་ལྟ་བུའི་ཞལ་བཞུགས་པའི་དུས་དང་འདྲ་བ་ཞིག་བྱུང་སྟེ། ཐ་ན་དགའ་ལྡན་དུ་མཁར་ལས་འགབ་པའི་སྐབས་ཀྱང་དམིགས་མེད་ཀྱི་གཞི་སོགས་ནས་འབྱུང་བ་བཞིན། ཕྱག་ལེན་དུ་ལྟ་བུ་བཏབ་པས་དེ་ཙམ་ཡང་བསྟན་པའི་ལྟ་བུའི་བཙས་སུ་གྱུར་པ་བྱུང་། རྒྱལ་བ་རང་ཉིད་ཀྱི་ལྟ་བུ་ལུང་འདིས་ཀྱང་། གང་ན་ལུས་ཀྱང་ཡོད་ནན་ཏན་བྱེད་པ་ཡང་ཡོད་པ་དེ་ནི་དམ་པའི་ཆོས་དངོས་པ་ཞེས་བགྱིའོ། གང་ན་ལུས་ཀྱང་མེད་ནན་ཏན་བྱེད་པ་ཡང་མེད་པ་དེ་ནི་དམ་པའི་ཆོས་ཞིག་པ་ཞེས་བགྱིའོ། ཞེས་བསྟན་པ་དངོས་མིག་ནས་འདུལ་བའི་ལག་ལེན་ཡོད་མེད་ཀྱི་སྒོ་ནས་འཇོག་པར་གསུངས་མོད་ཀྱང་། ནན་དུ་མ་རྟོགས་པའི་ཕོ་ཚོད་ཅན་ལྟ་བུའི་སངས་རྒྱས་རྣམས་མང་པོ་ཞིག་ལྟ་བ་རྟོགས་པ་དང་སེམས་ངོ་མཐོང་བ་གལ་ཆེ། སྤྱོད་པ་གལ་མི་ཆེ། ལྟ་བ་སྟོན་པའི་སྣོད་དུ་མི་རུང་བའི་དབང་རྟུལ་ལ་ཕན་པའི་ཆེད་ཙམ་ཡིན་ཟེར་བ་དང་། ད་ལྟ་བུའི་བདུད་སྙིང་ལ་ཞུགས་པའི་ད་ལྟ་བུའི་སངས་རྒྱས་ན་འཆལ་གཏམ་ལྟ་བུ་དེ་མོ་ཟེར་གི་གསུངས། ཁ་ཅིག་ལྟ་བུ་ཁོ་བོ་གསང་སྔགས་ཀྱི་རྣལ་འབྱོར་བ་ཡིན་པས་སོ་ཐར་ལ་རེ་མི་དགོས་ཟེར། ལ་ལ་ཐེག་ཆེན་པ་རྣམས་སོ་ཐར་ལ་ལྟོས་མི་དགོས་པར་མ་ཟད་འདོར་དགོས་ཏེ། སོ་ཐར་གྱི་སྡོམ་པ་ནི་རང་དོན་ཡིད་བྱེད་ཀྱིས་ཀུན་ནས་བསླང་བའི་སྡོམ་པ་ཡིན། བསམ་པ་དེ་མ་ལོག་ན་བྱང་སྡོམ་མི་སྐྱེ། བྱང་སེམས་ལ་བསམ་པ་དེ་སྐྱེས་ན་བྱང་སྡོམ་གཏོང་བའི་ཕྱིར། ཞེས་སོ་ཐར་གྱི་སྡོམ་པ་དང་ཐེག་དམན་གྱི་བསམ་པ་ནི་སོ་སོར་མ་ཕྱེ་བའི་འཆལ་གཏམ་སྣ་ཚོགས་ལྟ་བུ་གཏོང་ན་རུང་། དེ་དག་ཤིན་ཏུ་མི་འཐད་དེ། ད་ལྟ་སེམས་ངོ་ལ་ཅེར་གྱིས། ད་དེ་ནས་བལྟས་ནས་བསྡད་པ་གཅིག་པུས་ཆོག་ན། སྒྲུབ་སླ་བའི་ཐབས་དེ་འདྲ་ཞིག་ཡོད་བཞིན་དུ། ཁྲིམས་253་སོགས་བསྲུང་བྱ་མང་པོ་འདི་སྙེད་ཅིག་ལྟ་བུ་གསུང་བ་སངས་རྒྱས་ཐུགས་རྗེ་ཆུང་བའམ། དེ་ལྟ་བུའི་སངས་རྒྱས་ནི་ཐབས་མ་མཁས་པར་ཁྱེད་ཅག་ལྟར་ན་སངས་རྒྱས་ལྟ་བུ་བཅོམ་ལྡན་འདས་ཐུགས་རྗེ་ཆུང་བའམ། ལྟ་བུའི་ཐབས་མ་མཁས་པར་འགྱུར་བའི་སྐྱོན་དུ་འགྱུར་གྱི་གསུངས། འགྱུར། ཐེག་ཆེན་པ་ལ་སོ་ཐར་ལྟ་བུ་མི་དགོས་པར་སྨྲ་བའང་ལོག་པའི་ལྟ་བུའི་གཏམ་ཆེན་པོ་ཡིན་ཏེ། དངོས་ཀྱི་དངོས་གྲུབ་སྒྲུབ་པ་ལ་རྨང་གཞི་ལྟར། ད་དེ་ནས་ཚུལ་ཁྲིམས་ལྟ་བུ་གལ་ཆེ་བས་དེ་མེད་ན་རྒྱུད་སྡེ་ནས་གསུངས་པ་ལྟར་གྱི་ཕན་ཡོན་འབྱུང་བའི་གནས་མེད་པ་འཇམ་དཔལ་རྩ་རྒྱུད། བསྡུས་པ་འདི་ལ་ཚུལ་ཁྲིམས་ཉིད། དེ་ལ་དྲི་བ་མཆོག་མེད་ཅིང་། དྲི་བ་འབྲིང་ཡང་ཡོད། དྲི་བ་ཐ་མའང་ཡོད་མ་ཡིན། ཚུལ་ཁྲིམས་འཆལ་ལ་ཐུབ་དབང་གིས། ངག་འདྲེན་པ་ནི་མ་གསུངས། མྱ་ངན་འདས་དྲུང་འགྲོ་བ། ཡུལ་དང་ཕྱོགས་ཀྱང་མ་ཡིན་ནོ། ཤེས་པ་ངན་པ་འདི་ལ། ངག་འདྲེན་པ་ནི་ག་ལ་ཡོད། སྐྱེ་བོ་ཚུལ་ཁྲིམས་འཆལ་འདི་ལ། དེ་ལ་བདེ་འགྲོ་ག་ལ་ཡོད། མཐོ་རིས་སུ་ཡང་མི་འགྱུར་ཞིང་། བདེ་བ་མཆོག་ཏུའང་མི་འགྱུར། རྒྱལ་བའི་གསང་བའི་ངག་རྣམས་འགྲུབ་པར་འགྱུར་བ། མིག་ཅན་གྱི་ཤེས་དང་དཔུང་བཟང་གི་ཤེས་པ། ངག་གི་རྩ་བ་དང་ཚུལ་ཁྲིམས་ཏེ། དེ་ནས་བརྩོན་འགྲུས་དང་ནི་བཟོད་པ། རྒྱལ་བ་ལ་ནི་དད་དང་བྱང་ཆུབ་སེམས། གསང་སྔགས་ལ་ནི་ལེ་ལོ་མེད་པ། ཇི་ལྟར་མ་དབང་རིན་ཆེན་བདུན་ལྡན་པ། སྐྱོ་བ་མེད་པར་སྐྱེ་དགུ་འདུལ་བར་བྱེད། དེ་བཞིན་སྔགས་པ་ཡོན་ཏན་འདི་ལྡན་དང་། ལྡན་པར་གྱུར་ན་སྡིག་པ་འདུལ་བར་བྱེད་ཅེས་གསུངས། ཚུལ་ཁྲིམས་ཀྱང་ངག་གི་ཐུན་མོང་མ་ཡིན་པ་གཅིག་པུས་མི་ཆོག་གི། ད་དེ་ནས་སོ་ཐར་ནི་བསྟན་པའི་རྩ་བ་ཡིན་པས་དེ་ཤིན་ཏུ་གཙོ་བོར་མཛད་པ་ཡིན་ཏེ། འཇམ་དཔལ་རྩ་རྒྱུད། སངས་རྒྱས་བསྟན་པ་རིན་ཆེན་སྒྲོན། འབར་བའི་སྣོད་ནི་དཀའ་ཐུབ་ཅན། ངུར་སྨྲིག་འཛིན་པ་ཕྱག་བྱས་སོས། དགེ་སློང་རྣམས་ནི་ལྟ་བུ་གཙོར་འདོད་ཕྱིར། ཞེས་དང་རྒྱུད་རྡོར་ཕྲེང་། གང་གིས་ངུར་སྨྲིག་མཐོང་བ་ཡིས། ལྷ་མིན་ལྟ་བུ་ས་ཡི་འོག་ཏུ་བྲོས། ད་དེ་ནས་སྡིག་པ་ལྟ་བུ་སྡིག་པ་སྡིག་པར་བྱེད་པའི་མཆོག་དགེ་སློང་རྡོ་རྗེ་ལྟ་བུའི་འཛིན་པ་བྱ་ཞེས་གསུངས། ད་དེ་ཉིད་ཅི་གསུང་སོགས་ཀྱི་མཚན་ཉིད་ཚང་བར་འདྲ་ཡང་། རྟེན་གྱི་སྒོ་ནས་དགེ་སློང་རྡོ་རྗེ་འཛིན་པ་མཆོག་ཏུ་གྱུར་པ། དགེ་སློང་རྡོ་རྗེ་འཛིན་པ་ཡོད་བཞིན་དུ། ཁྱིམ་པའི་རྡོ་རྗེ་འཛིན་པ་ལ་མཆོད་ཅིང་གུས་པར་བྱེད་པ་བསྟན་པའི་དབུ་འཕང་སྨད་པ་ཡིན་པས་མི་རུང་ཚུལ་ཡང་དུས་འཁོར་རྩ་རྒྱུད་ལས། དེ་ཉིད་ཀྱིས་ནི་ཡོངས་ཤེས་པ། གསུམ་ལས་དགེ་སློང་མཆོག་ཡིན། འབྲིང་ནི་དགེ་ཚུལ་ཞེས་བྱ་སྟེ། ཁྱིམ་གནས་དེ་ལས་ཐ་མའོ། ཞེས་དང་། ས་ཐོབ་མ་གཏོགས་སློབ་དཔོན་ནི། ཁྱིམ་གནས་གང་ཚེ་མཆོད་བྱེད་པ། དེ་ཚེ་སངས་རྒྱས་ཆོས་དང་ནི། དགེ་འདུན་རྣམས་ལ་གུས་མི་འགྱུར། ལྷ་ཁང་སོགས་ཀྱི་རབ་གནས་སོགས། རྟགས་ཅན་གྱིས་ནི་རྟག་ཏུ་བྱ། གནས་གཅིག་དག་ན་གསུམ་ཡོད་ན། ཁྱིམ་པ་གུས་བཀུར་ལྡན་པའི་མིན་ཞེས་གསུངས། ད་དེ་ནས་བྱང་ཆུབ་སེམས་དཔའི་དབང་དུ་བྱས་ན་ཡང་ཁྱིམ་པ་ལས་རབ་བྱུང་ལ་ཆེད་དུ་བསྔགས་ཏེ་མདོ་སྡེ་རྒྱན་ལས། དེ་ལྟའི་སྡོམ་བརྩོན་ཁྱིམ་པ་ཡིས། བྱང་ཆུབ་སེམས་དཔའ་ལས་ཆེན་པོ་ཞེས་གསུངས། དེས་ན་ཁོ་བོ་ཐེག་ཆེན་པ་ཡིན་པས་སོ་ཐར་མི་དགོས་ཟེར་བ་ན། རང་གིས་ལྟ་བུའི་བསླབ་པ་སྲུང་མ་ནུས་པའི་རྫུན་ཕུག་ཐེག་ཆེན་ལ་ལྟ་བུའི་བཀབ་པ་ཡིན་ཏེ། ད་དེ་ནི་བཀལ་བ་ཡིན་ཏེ། ཁ་ཆེའི་པཎྜི་ཏ་ཛྙཱ་ན་ཤྲཱི་མི་ཏྲས་གསུངས། དོན་རབ་ཏུ་བྱུང་བརྟེན་ནས། སྔགས་དང་ཕ་རོལ་ཕྱིན་རྣམས་ཞེས་པ་ནས། དེར་བཤད་པ་ཡི་བསླབ་པ་ནི། ཕལ་ཆེར་སྲུང་བར་མ་ནུས་པས། བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་བ་ཉིད་དུ་ཡོངས་བཟུང་། དེ་ལྟ་དེ་དང་མཉམ་པར་ནི། རབ་བྱུང་སྡོམ་པ་བཏང་ནས་ནི། སྔགས་ཀྱི་སྡོམ་པ་མི་འཆང་སེམས། སྡོམ་པ་ཡང་ནི་གཟུང་མི་བྱ་ཞེས། ད་དེ་རུ་མ་ཟད་དཔུང་བཟང་གིས་ཞུས་པ། རྒྱལ་བ་ངན་སོང་སོ་སོར་ཐར་བ་ཡི་ཚུལ་ཁྲིམས་རྣམ་དག་འདུལ་བ་མ་ལས། ད་སྔགས་པ་ཁྱིམ་པའི་རྟགས་དང་ཆོ་ག་སྤོང་། ལྷག་མ་རྣམས་ནི་ཉམས་སུ་བླང་བར་བྱ་ཞེས་སོ་ཐར་གྱི་སྡོམ་པ་མ་བླངས། ད་ཁྱིམ་པས་ཀྱང་བཅས་རྐྱང་འགའ་ཞིག་མ་གཏོགས་སོ་ཐར་བཞིན། ད་དེ་ནས་སྲུང་དགོས་པར་གསུངས་པ་ལ་གོ་ལྡོག་ནས། སོ་ཐར་གྱི་སྡོམ་ལྡན་སྔགས་པས་ཀྱང་དེ་སྲུང་མི་དགོས་ཞེས་སྨྲ་བ་ནི་བདུད་ཀྱི་ཆོ་ངེའོ་གསུངས། ད་བདུད་ཀྱི་ཚིག་རེད་ཞེས་པའི་དོན། ད་དེ་འདྲའི་རིགས་ལ་ད་ལྟ་བུའི་བདེ་གཤེགས་བཀའ་འདུས་སོགས་སྤྱི་དང་བྱེ་བྲག་གི་ལྟ་བུའི་ལྟུང་བ་ཆར་བཞིན་འབབ་པའི་སྔགས་སྡོམ་གྱི་ཡང་དྲི་ཙམ་མི་བྲོ། ལྟ་བ་རྣམ་པར་དག་ན་དེའི་ཚོད་ཀྱིས་སྤྱོད་པ་རྣམ་དག་འོང་ཚུལ་གོང་དུ་བཤད་ཟིན་པ་ལྟར་ཡིན་པས། ལྟ་བ་མཐོ་བའི་ངན་ངོན་གྱི་སྤྱོད་པ་གཙང་སྦྲ་དུ་བྱེད་པ་ནི་ལྟ་བ་ལོག་པར་སོང་བའི་རྟགས་ཡིན། ད་དེ་སྐད་དུ་ནཱ་རོ་པའི་ལྟ་བ་མདོར་བསྡུས། དེ་ལྟར་ལྟ་བ་མ་ནོར་བའི་སྒོམ་པ་དང་ནི་སྤྱོད་པ་དང་། ངེས་དང་མཐུན་པའི་བྱང་ཆུབ་ཐོབ། སྐྱེ་ས་བརྟན་པའི་རྟ་བཞིན། ད་དེ་ནས་ལྟ་བ་ཡོངས་སུ་མ་མཐུན་ན། སྒོམ་པ་སྤྱོད་པ་འཁྲུལ་འགྱུར་བས། ད་འབྲས་བུ་ཇི་བཞིན་ལྟ་བུ་མི་ཐོབ་སྟེ། མེ་ལོང་མིག་མེད་པ་བཞིན། ད་དེ་ནས་ཞེས་དང་འབྲོམ་རིན་པོ་ཆེས། མི་སྨྱོན་པ་ལ་ལ་འདི་སྐད་ཟེར། ཆོས་ཐམས་ཅད་སྟོང་པའི་གནས་ལུགས་ཡིན། དོན་དེ་ལ་ལས་དང་འབྲས་བུ་མེད། ད་དེ་ནས་ང་ཁ་སྒོར་ལྟ་བུ་གང་བྱུང་རྟོག་མེད་ཟ། ཁོང་རྟོག་བཅས་རྣམས་ནི་ཕུང་ཞེས་ཟེར། མི་ཁོ་བོ་དེ་ལས་ལྡོག་སྟེ་མར་ཞེས་དང་། ཆོས་ཐམས་ཅད་ལྟ་བུ་རྫུན་པའི་སྣང་བ་ཡང་། གཟུགས་མེད་ན་གཟུགས་བརྙན་ག་ལས་འབྱུང་། དེ་སྒྱུ་སོང་ལྟ་བུ་རྫུན་ཡང་འབྲས་འབྱུང་བས། ལས་ཁྱད་དུ་མི་གསོད་ཉམས་ལེན་པས། ང་ལྟ་བ་བརྒྱུད་པའི་བཀའ་གདམས་ཡིན། ད་ལྟ་བའི་ཞེས་གསུངས་པ་ལྟར། དེ་ལྟར་ན་རྗེ་ཐམས་ཅད་མཁྱེན་པས་ནི་རྒྱལ་བ་དབང་པོ་ཏོག་གི་ལྟ་བུའི་སྤྱན་སྔར་དམ་བཅས་པ་བཞིན་ལྟ་བ་རྣམ་པར་དག་པའི་ལྟ་བུའི་སྲོལ་ཕྱེ་བ་དེའི་ཤུགས་ཀྱིས་སྒོམ་པ་དང་སྤྱོད་པའི་ཆ་ལ་ད་ལྷད་ཞུགས་པ་ཐམས་ཅད་ཀྱང་བསལ་ནས། ད་རྗེས་འཇུག་མཐའ་དག་བསླབ་གསུམ་རྣམ་པར་དག་པའི་དཔལ་ལ་སྦྱོར་བར་མཛད་དེ། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཉིན་མོ་བཞིན་གསལ་བར་བྱེད་པ་ལ་འགྲན་ཟླ་མེད་པའི་བསྟན་འཛིན་ཀུན་གྱི་གཙུག་རྒྱན་དུ་གྱུར་པ་ཡིན་པས། མ་གཅིག་ལབ་སྒྲོན་གྱི་ལུང་བསྟན་ལས། ད་ལྟ་བྱང་ཆུབ་སེམས་དཔའ་སྙིང་སྟོབས་ཆེ། སྙིགས་དུས་ལོག་སྤྱོད་བོད་དུ་བྱུང་བའི་ཚེ། གང་གི་ཞིང་དུ་སངས་རྒྱས་པར་གྲགས་པ། ཁྲིམས་ཆད་དཔའ་ཡི་ཡང་དག་ལྟ་བུའི་ཁྲིམས་ལ་སྦྱོར། ཐུབ་ཉིད་སོ་སོའི་བསྟན་པའི་ཆ་རྟགས་འདི། བསྟན་པ་གསལ་བར་བྱེད་པའི་དགེ་སློང་མཆོག་ཅེས་ལྟ་བུའི་ཇི་ལྟར་ལུང་བསྟན་པ་བཞིན་ནོ་གསུངས། ད་གཉིས་པ་གསང་སྔགས་ཀྱི་བསྟན་པའི་སྙིང་པོ་གསལ་བར་མཛད་ཚུལ་ལ། ད་མདོར་བསྟན་རྒྱས་བཤད་གཉིས། དང་པོ་ནི། ད་གསང་ཆེན་རྒྱུད་སྡེ་རབ་འབྱམས་ཀྱི། དབང་དང་དམ་ཚིག་ལམ་དང་འབྲས། ཀུན་ལ་གོལ་བའི་མཐའ་བཀག་སྟེ། དེ་ནས་གསང་བའི་གནད་ཀུན་རྫོགས་པར་བཀྲལ་ཞེས་བྱུང་གསུངས། ད་འདི་གི་ཆོག་ནི་ལྟ་བུ་སངས་རྒྱས་ན་ཡིན་གོ། ད་འདི་ལྟ་བུའི་སྒོ་ནས་དལ་འབྱོར་ཐོབ་པ་དོན་ལྡན་དུ་འགྲོ་བ་དང་། རྒྱལ་བའི་བསྟན་པའི་སྙིང་པོ་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རྒྱས་པར་བྱེད་ནུས་པ་རེ་ཐུགས་ལ་འཛིན་པར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། རྗེ་བཙུན་བླ་མ་སྐུ་ཚེ་རབ་བརྟན། ཚེ་རབས་ཀུན་ཏུ་རྒྱལ་བ་གསུམ་པ་ཡི།